ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རིང་མིན་ཕྱི་ལུགས་ལྟར་དགུང་གྲངས་90བདག་གིར་བཞེས་པའི་སྐུའི་གོ་སྟོན་དང་བསྟུན། དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་འདི་ལོའི་ཕྱི་ཟླ་བདུན་པ་ནས་འགོ་བཙུགས་ཏེ་ལོ་འཁོར་མོའི་རིང་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་རྒྱུ་དང་། གོ་སྟོན་དངོས་གཞིར་བཞུགས་སྒར་དུ་༸གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་དང་གཞུང་འབྲེལ་མཛད་སྒོ་སོགས་གནང་གི་ཡོད་པ་མ་ཟད། ཟླ་བ་འདིའི་ཚེས་30སྟེ་རྒྱལ་བའི་བོད་ལུགས་འཁྲུངས་སྐར་ཉིན་བོད་ལྗོངས་མདོ་སྨད་ཆོལ་ཁའི་ངོས་ནས་གོ་སྟོན་སྲུང་བརྩི་དང་འབྲེལ་གང་ཉིད་ལ་བརྟན་བཞུགས་བསྟར་འབུལ་ཞུ་གི་ཡོད་པ་རེད། དེ་རིང་ང་ཚོའི་གླེང་མོལ་ལས་རིམ་འདིའི་ནང་བོད་ལྗོངས་མདོ་སྨད་ཆོལ་ཁའི་སྐུའི་གོ་སྟོན་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བཀའ་ཟུར་ཐུབ་བསྟན་ལུང་རིགས་ལགས་སུ་གོ་སྟོན་གྱི་གྲ་སྒྲིག་དང་ལས་རིམ་ཁག་གི་སྐོར་ལ་གླེང་མོལ་ཞུ་གི་ཡིན། ཐུབ་བསྟན་ལུང་རིགས་ལགས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་ད་ལྟ་ད་འཛམ་གླིང་ས་ཕྱོགས་གང་ས་ལ་ཡ་ད་ལོ་གོང་ས་མཆོག་གི་གོ་སྟོན་ལ་ད་རྣམ་ཚོགས་སྒེར་ཚང་མའི་ངོས་ནས་རྣམ་པ་འདྲ་མིན་ངོས་ནས་སྲུང་བརྩི་གནང་གི་ཡོད་རེད། ད་བཞུགས་སྒར་རྡ་རམ་ས་ལ་འདྲ་བོ་ཆ་བཞག་ན་ད་བོད་མི་སྒྲིག་འཛུགས་གཙོ་བོར་གྱུར་བའི་གི་ད་གཞན་པ་གོ་སྟོན་སྲུང་བརྩི་གནང་མཁན་ཤུགས་ཆེ་ཤོས་ཅིག་ད་ལྟ་ད་མདོ་སྨད་ཆོལ་ཁ་གི་ངོས་ནས་ཆགས་བསྡད་ཀྱི་ཡོད་རེད། རྣམ་པ་ཚོས་ཀྱི་ད་སྤྱི་ཟླ་དྲུག་པའི་གི་ཚེས་30ཉིན་མོ་ལ་ཡ་ད་བོད་ལུགས་ཀྱི་ད་སྐུའི་འཁྲུངས་སྐར་ཉིན་མོ་དང་བསྟུན་ནས་འདུག་གནང་གི་ཡོད་རེད་བ་ལ། ད་རྣམ་པ་ཚོས་ཀྱི་ད་ད་རིང་ང་ཚོས་ཀྱི་དྲི་བ་དྲིས་ལན་ལས་རིམ་ཐོག་ལ་མ་ཕེབས་སྔོན་ལ་ཡ་ཐོག་མ་ནས་ལ་གོ་སྟོན་ཞེས་པ་འདི་ག་རེ་ཡིན་མིན་འགྲེལ་བཤད་ཅིག་དང་། ཨ་ནི་ད་བོད་ནང་ལོགས་ལ་ཡ་ཡང་སྤྱི་བཏང་ནས་གོ་སྟོན་སྲུང་བརྩི་གནང་ཡས་ཀྱི་ལམ་སྲོལ་འདི་ཤུགས་ཆེ་ལོས་ཡོད་མེད་འདི་སྐོར་ཅིག་གསུང་རོགས་གནང་ཞུ། ལགས་སོ། སྤྱི་བཏང་གོ་སྟོན་ཟེར་ཡ་དེ་གནང་སྲོལ་མི་འདུག་གནང་སྲོལ་མེད་པ་ཅིག་རེད་ཤག་ད་ནི་གོ་སྟོན་ཟེར་ཡ་དེ་ད་ད་ལྟ་ང་ཚོ་ཅིག་ཞེ་པོ་ཅིག་ཚང་མ་ལོག་གི་གཙིགས་ཆེན་པོ་བྱས་གནང་བསྡད་ཡ་གོ་ག་ནས་བྱུང་བ་རེད་ཞུས་པ་ཡིན་ན། སྔོན་མ་སྐྱབས་མགོན་རིན་པོ་ཆེ་དགུང་གྲངས་80ཐམ་པ་ཕེབས་པའི་སྐབས་ལ་ཡ། ད་གྱ་སྟོན་ཟེར་བྱས་ཅིག་སྲུང་བརྩི་ཞུས་པ་རེད་བ། ད་གྱ་སྟོན་འདི་མདོ་སྨད་ནང་ལ་ཡ་དར་ཁྱབ་ཆེན་པོ་རེད་ཤག་དབུས་དང་ཡང་ཅིག་མདོ་སྟོད་ཕྱོགས་ལ་ཡ་ཡོད་རྒྱུ་ཡོད་ས་རེད། དེ་ནས་དེ་ག་དེ་གི་དར་ཁྱབ་ཆེན་པོ་ར་བ་དེ་འདྲའི་གང་ཡིན་ས་མ་རེད། ད་མདོ་སྨད་ནང་ལ་ཡ་དེ་དར་ཁྱབ་ཆེན་པོ་རེད་ཤག་བྱས་ཙང་ད་དེ་ཡིན་པ་གཞིར་བཟུང་བྱས་བྱས་སྐྱབས་མགོན་རིན་པོ་ཆེ་དགུང་གྲངས་80ཐམ་པ་ཕེབས་དུས་ཙང་ནས་དེ་དུས་མདོ་སྨད་ཀྱི་ཨ་ནི་གྱ་སྟོན་ཅིག་སྲུང་བརྩི་ཞུས་པ་རེད་བ། གྱ་སྟོན་སྲུང་བརྩི་ཞུས་བྱས་ཨ་ནི་གྱ་སྟོན་སྲུང་བརྩི་ཞུས་གྱ་སྟོན་གྱི་བརྟན་བཞུགས་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་འདི་གསུངས་གནང་འདུག་ད་རིང་ཁྱོད་ཚོས་ཨ་ནི་ངའི་80ཐམ་པའི་ང་ལོ་80ཐམ་པའི་གྱ་སྟོན་བྱས་ཞེ་པོ་བྱེད་ཀྱི་འདུག་རྗེས་མ་ངའི་གི་གོ་སྟོན་བྱེད་དགོས་རེད་ད་ཟེར་ཚོ་འདི་འདྲ་ཟེར་བྱས་བཀའ་སློབ་ཞིག་གནང་འདུག་ལྷག་པར་དུ་དུས་ག་ནས་མདུན་ལ་བཞུགས་མཁན་གྱི་ཨ་ནི་བགྲེས་སོང་དེ་འདྲ་ཡོད་རེད་བ། ཁོང་ཚོ་ལ་ཡང་སྐུ་མདུན་གྱིས་ཁྱེད་རང་ཚོ་དེ་བར་དུ་བསྡད་དགོས་རེད་ད། འཆི་བདག་གཤིན་རྗེ་སླེབས་པ་ཡིན་ནའི་ཨམ་གཙིགས་བསྡམས་བྱས། ང་ཚོ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་གོ་སྟོན་ལ་ཡང་བསྡད་དགོས་ཡོད་ཟེར་བྱས། ཨོ་དེ་འདྲས་ལབ་བྱས་ཁྱེད་རང་བསྡད་དགོས་རེད་ད་ཟེར་བྱས་སྐུ་མདུན་དེ་འདྲས་ཟེར་བྱས་བཀའ་སློབ་ཕེབས་པ་རེད། ལགས་སོ། དེ་ཕེབས་པ་སོང་ཙང་ཨ་ནི་གོ་སྟོན་བྱེད་ཡག་གི་བསམ་བློ་སླེབས་ཡག་འབྱོར་བ་དེ་སྐུ་མདུན་གྱིས་དེ་འདྲས་ཟེར་བྱས་བཀའ་སློབ་ཕེབས། ནི་བཀའ་སློབ་ཕེབས་པ་སོང་ཙང་ད་མི་སྐུ་མདུན་དེ་བཀའ་སློབ་ཕེབས་པ་རེད། ཨ་ནི་སྐུ་མདུན་བཀའ་སློབ་ཕེབས་པ་ནང་བཞིན་སྐུ་མདུན་གྱི་ད་དགོངས་པ་ལ་ཡ་90ཐམ་པ་བར་དུ་བཞུགས་ཡག་གི་པའི་ད་ཞལ་བཞེས་ཐོབ་པ་ར་བ་ཅིག་རེད་བ། ཨ་ནི་རྩ་བའི་ད་113བར་དུ་བཞུགས་ཡིན་ཟེར་བྱས་སྐུ་མདུན་གྱིས་བཀའ་སློབ་རིམ་པ་ཕེབས་ཡོད་དེ་ནི་ད་90ཐམ་པའི་གོ་སྟོན་བྱེད་དགོས་རེད་ད་ཟེར་གསུངས་དུས་ཙང་ནས་ད་དེ་ད་གཏན་འཁེལ་བའི་བཟོ་འདྲ་བ་ཅིག་ད་གནས་ཚུལ་གང་འདྲས་ཅིག་ཐུག་པ་ནས་90ཐམ་པ་བཞུགས་ཡག་གི་ད་ཅིག་ཞལ་བཞེས་ཐོབ་པའི་བཟོ་འདྲ་བ་ཅིག་རེད་བ། བྱས་ཨ་ནི་འདི་ནས་གོ་སྟོན་བྱེད་ཡག་གི་ཨ་ནི་ཅིག་ང་ཚོ་ད་སྐྱེས་བུ་དམ་པའི་གི་ད་ཅིག་གོ་སྟོན་ཞུ་ཡག་དང་ཨ་ནི་དེ་ཚོ་སོ་སོ་བསོད་ནམས་བསགས་ཡག་གི་དུས་ཅིག་རེད་བ། དེ་ཚོ་བསོད་ནམས་བསགས་ཡག་གི་སྐལ་བ་ཞེ་པོ་ཅིག་བྱུང་སོང་ཟེར་བྱས་ད་ང་ཚོ་ཏན་ཏན་གོ་སྟོན་འདི་ཞུ་དགོས་འདུག་ཟེར་བྱས་ད་བསམ་བློ་རྙེད་ཡག་ར་བ་ཅིག་རེད་བ། འོ་འདུག་སེ་རྙེད་བྱས་ཨ་ནི་གོ་སྟོན་བྱེད་ཡག་གི་ད་ང་ཚོ་བང་ཅིག་སྒྲིག་ཨ་ནི་ཅིག་ང་ཚོ་མདོ་སྨད་ཀྱི་དམིགས་བསལ་ཚོགས་ཆེན་ཚོགས་ཡག་ཨ་ནི་དམིགས་བསལ་ཚོགས་ཆེན་ཐོག་ནས་ད་མདོ་སྨད་གོ་སྟོན་གྱི་ཨ་ནི་གྲ་སྒྲིག་བྱེད་མཁན་གྱི་ཨ་ནི་གོ་སྟོན་ཚོགས་ཆུང་བཙུགས་ཡག་འོ་དེ་འདུག་སེ་བྱུང་བ་རེད། ལགས་སོ། ད་དེ་ནས་ཅི་བྱས་ཨ་ནི་ད་ང་ཚོ་ཅིག་ཡོངས་གྲགས་ཀྱི་ཨ་ནི་ཚང་མ་ལོག་གི་གོ་སྟོན་སྐྱབས་མགོན་རིན་པོ་ཆེ་དགུང་ལོ་90ཐམ་པ་ཕེབས་པའི་གོ་སྟོན་སྲུང་བརྩི་ཞུ་ཡག་ད་བྱུང་སྟངས་ར་བ་དེ་འོ་འདུག་སེ་རེད། ལགས་སོ། ཐོག་མ་གྱ་སྟོན་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས་མ་ད་རྗེས་མ་ཁྱེད་རང་ཚོ་གོ་སྟོན་བྱེད་དགོས་རེད་ད་ཟེར་བྱས་ཅིག་དེ་གསུང་དུས་ཙང་ནས་དཔེ་ཅིག་ག་རེ་ཞུ་ཞེ་པོ་ཅིག་གིས་ཅིག་ཉེ་བོ་བྱས་བྱས་རྒན་གོག་དེ་ཚོ་ལ་གཙོ་བོ་ཁྱེད་རང་ཚོ་དེ་བར་དུ་ཅིག་མིག་བཙུམ་རྒྱུ་ཡོད་མ་རེད་ད། ཨེ་ན་འཆི་བདག་གཤིན་རྗེའི་སྐད་བཏང་གི་འདུག་ནས། ཨམ་གཙིགས་བསྡམས་བྱས། ལགས། ཨེ་རྒྱལ་བ་རིན་པོ་ཆེ་གི་གོ་སྟོན་ལ་བསྡད་དགོས་ཟེར་བྱས་བསྡད་དགོས་རེད་ད་འགྲོ་རྒྱུ་ཡོད་མ་རེད་ད་གསུངས་པ་རེད་བ། ལགས། འོ་དེ་ནས་བྱས་ཨེ་ན་གོ་སྟོན་གྱི་ཅིག་ད་བྱུང་སྟངས་ར་བ་དེ། འོ་དེ་བཞིན་གོ་སྟོན་གྱི་ལུགས་སྲོལ་མི་འདུག་ལགས་སོ། གྱ་སྟོན་དེ་འདུག་ལགས་སོ། ལགས། ལགས་སོ། དེ་ནས་ད་ད་ལོ་འདྲ་བོ་ཆ་བཞག་ན་མདོ་སྨད་ཆོལ་ཁའི་གི་ངོས་ནས་ད་དམིགས་བསལ་གྱི་ཉིན་གྲངས་གསུམ་རིང་གི་མཛད་རིམ་གོ་སྒྲིག་དང་སྦྲགས་ནས་རྒྱལ་བའི་གོ་སྟོན་འདུག་སེ་ནས་སྲུང་བརྩི་གནང་གི་ཡོད་རེད། སྤྱིར་བཏང་ནས་མདོ་སྨད་ཆོལ་ཁ་དང་མདོ་སྨད་ཆོལ་ཁ་གི་ངོས་ནས་ད་དམིགས་བསལ་གྱི་འདི་འདྲའི་ཤུགས་ཆེན་པོ་ཅིག་གནང་ཡས་ཀྱི་ཡང་དགོས་པ་རྒྱུ་མཚན་འདྲ་བོ་ཅིག་ག་འདྲས་ཆགས་ཀྱི་ཡོད་ན་དགོངས། མདོ་སྨད་ཆོལ་ཁའི་ངོས་ནས་སྤྱིར་བཏང་གནང་དགོས་ཡ་ཟེར་ཡ་དེ་ད་ད་གིན་ཞུས་པ་ནང་བཞིན་རེད། སྔོན་མ་མདོ་སྨད་ཀྱི་ཨ་ནི་གྱ་སྟོན་སྲུང་བརྩི་ཞུ་བའི་སྐབས་ལ་ཡ་ཨ་ནི་བཀའ་སློབ་དེ་ཕེབས་པ་སོང་ཙང་ཨ་ནི་ད་དེ་དམིགས་ཁ་ཐུག་ལ་ཡ་འབྲེལ་བ་རེ་ཆགས་ཕྱིན་པ་རེད་བ། ཨ་ནི་ལྷག་པར་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་རྩ་བའི་མི་ད་བོད་ཆོལ་ཁ་གསུམ་ཆོས་ལུགས་དང་བཅས་པ་ལྷག་པར་དུ་ད་དེང་ད་ལྟའི་ཆ་ལ་ཡ་འཇིག་རྟེན་ཁྱོན་ཡོངས་ཀྱི་ད་ཅིག་དབུ་ཁྲིད་བླ་མ་ཅིག་ཆགས་བསྡད་པ་རེད་བ། ད་ཡིན་པ་ཡིན་ནའི་ཡང་ཅིག་འཁྲུངས་ཡུལ་འཁྲུངས་ས་ར་བ་དེ་མདོ་སྨད་ཆགས་ཅིག་ཆགས། ཨ་ནི་དེ་སྐབས་ལ་ཡ་ད་གྱ་སྟོན་སྲུང་བརྩི་ཞུ་བའི་སྐབས་ལ་ཡ་བཀའ་སློབ་དེ་ཕེབས་པ་བྱས། འོ་དེ་སོང་ཙང་ཨ་ནི་ད་མདོ་སྨད་ཀྱི་ད་ཅིག་དམིགས་བསལ་ར་བ་བྱས་བྱས་དེ་སྒང་ལ་ཡ་ཅིག་འབད་བརྩོན་ཞུ་ཡ་ར་བ་དེ་འོ་དེ་རེད། ལགས་སོ། ལགས་སོ་སྐུ་ངོ་ལགས། ཨ་ནི་ད་ད་ལྟ་འདི་སྔོན་ལ་རྣམ་པ་ཚོས་ཀྱི་གསལ་བསྒྲགས་ཕེབས་པ་རེད། ད་ག་ནང་བཞིན་ད་ང་ཚོས་ཀྱི་ད་ལྟ་གྲ་སྒྲིག་ད་ཚང་མ་ལ་གཟིགས་དུས་ད་ཉིན་གྲངས་གསུམ་རིང་ག་ལ་སྤྱི་ཟླ་6་པའི་གི་ཚེས་30་ནས་ཕྱིན་ནས་སྤྱི་ཟླ་7་པའི་ཚེས་2་བར་ལ་ཡ་ཉིན་གྲངས་གསུམ་རིང་ལ་ཡ་འདུག་ཕྱིན་ནས་ད་གོ་སྟོན་གྱི་ད་ལས་རིམ་རྣམ་པ་འདྲ་མིན་ཐོག་ནས་གོ་སྟོན་སྲུང་བརྩི་གནང་གི་འདུག་ད་དེ་སྲུང་བརྩི་ག་འདྲས་གནང་གི་ཡོད་མེད། ལས་རིམ་ག་རེ་ག་རེ་ཡོད་མེད་འདི་གས་ཅིག་ངོ་སྤྲོད་གནང་རོགས་གནང་ཞུ་ཡིན། ད་ང་ཚོ་ཉི་མ་གསུམ་ལྟ་བུ་ཅིག་ད་ལྟ་ང་ཚོ་སྲུང་བརྩི་ཞུ་གི་ཡོད་རེད། ཉི་མ་དང་པོ་དེ་ད་ཡོངས་རྫོགས་ཚང་མ་ལོ་ད་ཅིག་ཆོལ་གསུམ་ཆོས་ལུགས་དང་བཅས་པ་ད་ང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ཀྱིས་ནི་ད་གོ་སྟོན་སྲུང་བརྩི་ཞུ་ཡ་ར་བ་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཡ། དེ་བྱས་དེ་ཉི་མ་དང་པོ་དེ་ནང་ལ་ཡ་ད་ང་ཚོ་རིམ་པ་གསུམ་སུ་འདྲ་བ་ཅིག་དང་པོ་དེ་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་ཅིག་སྐྱབས་མགོན་རིན་པོ་ཆེ་གི་ཆོས་ལུགས་མཐུན་འབྲེལ་རེད། ད་ག་ནང་བཞིན་འཛམ་བུ་གླིང་ནང་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ཞི་བདེ་བསྐྲུན་ཡ་རེད། དེ་འདྲའི་ཐོག་ལ་ཡ་ཞེ་པོ་ཅིག་གི་ད་ཅིག་དགོངས་པ་བཞེས་པ་ནང་བཞིན་གྱི་ད་ཆོས་ལུགས་མང་པོ་ཞེ་པོ་ཅིག་དཔེ་བྱུང་མ་མྱོང་བ་ཅིག་གི་མཐུན་ལམ་ཆགས་བསྡད་ཡོད་རེད་བ། ད་ག་ནང་བཞིན་ད་ཅིག་ཆོས་ལུགས་ཙམ་མ་ཆོས་ཁས་མ་ལེན་མཁན་དེ་གས་ཡང་སྐྱབས་མགོན་རིན་པོ་ཆེ་ལ་ཞེ་པོ་ཅིག་གུས་བརྩི་བྱས་འདུག་བྱེད་དུས་ཙང་ནས་ད་སྐྱབས་མགོན་རིན་པོ་ཆེ་དངོས་གནས་རང་གི་ད་ཅིག་སྟོན་པ་གཉིས་པའི་བཟོ་འདྲ་པོ་ཅིག་དེ་འདྲ་ཆགས་བསྡད་དུས་ཙང་ནས་ཨ་ནི་ཁོང་ལ་ཡ་ད་དུས་རབས་21་པའི་བླ་ན་མེད་པའི་སྟོན་པ་ཆེན་པོ་ཟེར་བྱས་དེ་འདྲས་ཅིག་གི་ཨ་ནི་མཚན་ཅིག་ཡ་གསོལ་ཡ་ཅིག་དེ་འདྲས་ཅིག་གི་ཨ་ནི་ག་རེ་ཟེར་དགོས་རེད། རིམ་པ་གཅིག་ཡོད་རེད། ཉི་མ་དང་པོ་དེ་ལ། དེ་ནས་ཉིན་པ་གཉིས་པ་དེ་ད་སྐྱབས་མགོན་རིན་པོ་ཆེ་ད་ཅིག་འཇིག་རྟེན་ཁྱོན་ཡོངས་རེད། ལྷག་པར་དུ་ད་ང་རང་ཚོའི་བོད་མིའི་དོན་དག་ལ་ཡ་ད་ཧ་ལས་པའི་ཅག་ཅིག་ག་རེ་ཟེར་དགོས་རེད། གལ་ཆེན་པོ་དང་ཨ་ནི་རྩ་ཆེན་པོ་ཡིན་དུས་ཙང་ནས། ཨ་ནི་ཁོང་ལ་ཡ་ད་ཅིག་སྐུ་ཚེ་ཞབས་པད་བརྟན་དགོས་ཡ་དེ་ད་ཅིག་འཛམ་བུ་གླིང་ཁྱོན་ཡོངས་ལྷག་པར་དུ་ང་རང་ཚོ་བོད་མིའི་དོན་དག་ལ་ཡ་ཨ་ནི་སྐུ་ཚེ་ཞབས་པད་བརྟན་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་ཆགས་དུས་ཙང་ནས་ཨ་ནི་སྐུ་ཚེ་ཞབས་པད་བརྟན་ཡ་གི་ཨ་ནི་བརྟན་བཞུགས་གསོལ་འདེབས་ཅིག་ཕུལ་ཡ་ཅིག་ཡོད་རེད། ཨ་ནི་དེ་ནས་ད་དེའི་རྗེས་དེ་ལ་རིམ་པ་གསུམ་པ་དེ་ད་གོ་སྟོན་རང་ད་དགུང་གྲངས་90་ཐམ་པ་བར་དུ་བཞུགས་པ་ལ་ཡ་ད་ལྟ་བར་དུ་ང་ཚོ་ཅིག་དོན་དག་ལ་ཡ་བཞུགས། ང་ཚོའི་ཐོག་ལ་ཡ་ཅིག་ད་སྐུ་ངལ་འཛེམས་མེད་སྐྱོན། ད་ལྟ་ང་ཚོ་ད་ཅིག་ད་ལྟ་འཛམ་བུ་གླིང་འདིའི་ནང་ལ་ཡ་སྐྱབས་བཅོལ་བ་ད་ཅིག་ཡོད་ཚད་ནང་ནས་ད་མི་འདྲ་ར་བ་ཅིག་དང་ང་ཚོ་སོ་སོའི་ལུང་པ་ཡོད་པ་ནང་བཞིན་གྱི་དེ་ཡོད་པ། འོ་དེ་ཡས་པའི་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཡིན་པ། འཛམ་བུ་གླིང་འདི་ནང་ལ་ཡ་ཅིག་བོད་ཟེར་མཁན་སྔོན་མ་གོ་མྱོང་ཐོས་མྱོང་མེད་པ་ཅིག་ལ་ཡ་ད་དེང་སང་ཚང་མ་ལོག་གི་བོད་ཟེར་མཁན་ཅིག་ཤེས་ཐུབ་པ་འདི་གས་ཚང་མ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཡིན་དུས་ཙང་ནས་དེའི་བར་དུ་ད་དགུང་གྲངས་90་བར་དུ་དེ་འདྲས་ཅིག་སྐུ་ལས་བསྐྱོན་པ་དེ་ལ་ཡ་ཐུགས་རྗེ་བཀའ་དྲིན་ཆེ་ཞུ་ཡ་གི་ད་ཅིག་ཚང་མ་ལོག་དགའ་དགའ་སྤྲོ་སྤྲོ་གི་ཅིག་གོ་སྟོན་སྲུང་བརྩི་ཞུ་ཡ། འོ་དེ་ཚོ་རིམ་པ་གསུམ་ར་བ་ཅིག་འདུག་ཟེར་ཞུ་ཡ་རེད། ད་དེ་འདྲའི་གོ་སྟོན་འདིའི་སྐབས་ལ་ཡ། ད་དུས་རྒྱུན་དང་མ་འདྲ་ར་བ་ཅིག་དུས་རྒྱུན་ན་ང་ཚོ་ད་བརྟན་བཞུགས་ཞུ་མཁན་ཡིན་ན་འདྲ་འདུག་མཛད་སྒོ་ཅིག་སྲུང་བརྩི་ཞུ་མཁན་ཡིན་འདྲ་འདུག་སོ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 འི་གི་ཁུངས་དེ་མི་ཤེས་ཡོད་མ་རེད་བ། ད་རེས་ང་ཚོ་གོ་སྟོན་འདིའི་ནང་ལ་ཡ། ད་ཅིག་མི་མང་ཡོངས་རྫོགས། ད་དཔེ་ཚང་མ་ལོག་ད་སྐུ་མགྲོན་རང་གི་རྣམ་པ་བྱས་བྱས་ཡར་གདན་འདྲེན་ཞུ་གི་ཡོད་རེད། མ་གཏོགས་ཅིག་གི་ད་འདི་ང་ཚོ་མདོ་སྨད་ཀྱི་གོ་སྟོན་ཡིན་ཟེར་བྱས་ཟུར་དུ་མདོ་སྨད་ལ་ས་ཆ་ཟིན་ཡ་ར་བ་དང་ཅིག་དེ་འདྲས་མེད་པ། ད་མི་མང་ཡོངས་རྫོགས་ད་ཅིག་སྐུ་མགྲོན་རང་གི་ངོ་བོ་གོ་སྟོན་སྐུ་མགྲོན་རང་གི་ངོ་བོ་བྱས་བྱས་ཚང་མ་ལ་དཔུང་རྟགས་ཕུལ་ཡ་དང་། ལྷག་པར་དུ་ཅིག་ད་ཅིག་ང་ཚོ་ག་རེ་ཟེར་དགོས་རེད། ད་ཕེབས་བུ་ཟེར་གི་རེད་བ། ལྟོ་ཕད་གསུང་མཁན་ཡོད་རེད་བ། ད་དེང་སང་ཡོངས་གྲགས་ཚང་མ་ལོག་གི་ད་ back in a chair གསུང་གི་འདུག་བ། འོ་དེ་ཡས་ད་ཅིག་ཡར་ཕེབས་ཡོང་དུས་ཙང་མི་མང་ཡོངས་རྫོགས་ལ་འདི་ཕུལ་ཡ་བྱས། དེའི་ནང་ལོགས་ལ་ཡ་ད་ཡ་གི་ཅིག་གསོལ་ཇ་ཞིག་བཀྱག་དུས་བ་ནས་དེ་ཤོག་གུའི་དཀར་ཡོལ་དེ་མོ་བ་བྱས་དཀར་ཡོལ་དངོས་གནས་རང་། དེ་ཕེབས་སྒོ་ནང་ལ་ཡ་ཕེབས་བུའི་ནང་ལ་ཡ་བཞག་ད་ག་ནང་བཞིན་འབྲས་སིལ་མཆོད་ས་གི་ཞལ་དཀར། དེའི་ནང་ལ་འབྲས་སིལ་དེ་གས་དེ་དང་པོ་ནས་དེའི་ནང་དེ་ཕར་ཕུལ། ཟང་ངེ་ཟིང་ངེ་མ་ཆགས་ཨོ་ཟིན། ད་ཅིག་ཡ་གའི་མཛད་སྒོ་སྐབས་ལ་ཡ་ཡར་ལངས་བྱས་ཕར་འབྲས་སིལ་བཀྱག་ཡ་དང་ཅིག་ཅ་ལག་བཀྲམ་ཡ་དང་ཅིག་ཡོད་རེད་བ། ལགས་ལགས། ཨོ་དེ་གས་མི་ཡོང་ཡ་དོན་དག་ལ་ཡ་སྔོན་རང་ནས་མ་ནས་དེ་གས་ཅིག་ཚང་མ་བཀྲམ། ཨ་ནི་དེ་ནས་ད་ད་རིང་ང་ཚོས་ཡང་དམིགས་བསལ་ར་བ་ཅིག་ལ་ཡ་དུས་རྒྱུན་ད་ཅིག་མི་སྒེར་ཡིན་ནའི་འདྲ་འདུག་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་ལ་ཡིན་ནའི་འདྲ་འདུག་ཚང་མ་ལོག་གིས་ཡང་ཀེག་ཟེར་བྱས་ཅིག་བཟོ་གི་འདུག་ཨ། དེ་མེད་པ་བྱས། ད་ང་རང་ཚོ་བོད་པའི་ཅིག་ཐུན་མོང་མ་ཡིན་པ་རང་བྱས་བྱས་མཐུ་བཟོས་བྱས། མཐུ་ཡར་བཀྱག་ཡག་བྱས། ཨ་ནི་དེ་ནས་མཐུ་དང་མཉམ་དུ་ཞུན་ཟེར་ཡག་ཞིག་འདུག་ད་ཁོ་གཉིས་འདྲ་བོ་འདྲ་བོ་རེད་ཤག་དེ་གཅིག་གི་ནང་ལ་ཡ་རྩམ་པ་མང་ང་ཡོད་པ་དང་གཅིག་ལ་རྩམ་པ་མེད་པའི་མ་གཏོགས་རྩ་བའི་མར་དང་ཕྱུ་ར་གི་འོ་དེ་འདྲས་བཟོ་ཡག་ཞིག་འདུག་ཨ། འོ་དེ་འདྲས་བྱས། འོ་དེ་གས་ཡར་བཀྱག་ཡག་བྱས། དེ་ཡིན་དུས་ཙང་ནས་ད་སྐུ་མདུན་ལ་ཡག་མི་ཕུད་དེ་ཡར་ཕུལ་བཞག་གི་རེད་བ། ནས་མི་མང་ཚོ་ཇོ་ལ་ནང་ལ་ཕུད་དེ་ཡས། ཡང་དེ་ཡས་ནས་སྟུག་པོ་མི་མང་ལ་བཀྲམ་གི་དེ་ཅིག་ཞུ་མི་དགོས་བྱས། དེ་ཡས་ཇོ་ལ་ནང་ལ་ཡ་ཨ་ནི་ཅིག་མཐུ་དང་མཐུ་གས་དེ་ཡས་བཞག་ཨ་ནི་དེ་ནས་ཨ་ནི་ད་ཅིག་མཛད་རིམ་དང་པོ་དེ་ངས་ད་གིན་ཞུས་ཡིན་པ། བླ་ན་མེད་པའི་སྟོན་པ་ཆེན་པོ་ལ་ཡ་ད་ཅིག་ང་ཚོས་མཚན་གསོལ་ཅང་ཨ་ནི་དེ་གཟེངས་རྟགས་ཕུལ་དགོས་རེད་བ། འོ་དེའི་འགྲེལ་བཤད་འདི་གས་དེ་ཤོག་གུ་ནང་ལ་ཡ་ཡོད་པ་བྱས། ཨ་ནི་མི་མང་ལ་ཡ་དེ་ཡོད་པ་བྱས། ཨ་ནི་དེ་ད་འགྲེལ་བཤད་ཞུ་གི་འདུག་འགྲེལ་བཤད་དེ་ཤོག་གུ་ཞུ་གི་འདུག་ངས་ཤོག་གུ་མ་རེད། དེབ་རང་། དེབ་རང་ནང་ལ་བྱས། ཨ་ནི་དེབ་དེ་ནང་ལ་ཡ་ཨ་ནི་བོད་ཡིག་བྱས། རྒྱ་ཡིག་བྱས། ཨིན་ཇི་བྱས། ཧིན་དི་བྱས། དེ་བཞི་ཀའི་ཐོག་ལ་ཡ་འགྲེལ་བཤད་ཡོད་པ་བྱས། དེ་དེབ་གཟུགས་རང་བྱས་ཇོ་ལ་ནང་ལ་བླུགས། ཨ་ནི་དེ་ནས་ད་མཛད་རིམ། ད་འདི་ན་ང་ཚོས་ཨ་ནི་ཤོག་གུ་ཅིག་དང་འདི་ན་ག་ས་མེ་ཏོག་ཅིག་དང་འདི་ནང་བླུགས་ཤག་རེད། ད་འདི་མཉམ་དུ་ལ་ཡ་ཁོང་ཚོ་འགྲེལ་བཤད་བརྒྱབ་བྱས་འདི་ད་གིན་ཞུས་པ་ནང་བཞིན་ཨ་ནི་མཐུ་འདི་ཨ་ནི་དེ་དུས་ཟ་ཡག་ཡིན་ད། སྐྱབས་མགོན་རིན་པོ་ཆེ་ཡག་ལ་ཡ་ད་ཅིག་འཁྲུངས་སྐར་འདི་གནང་གི་རེད་བ། འདི་ནང་དུ་སྐུ་མདུན་གྱི་ཡ་ག་ནས་ཅིག་ཕུད་དེ་བཞེས་གནང་གི་རེད་བ། མཆོད་གནང་གི་རེད་བ། འོ་དེ་དུས་ཨ་ནི་དེ་དུས་ང་ཚོ་མི་མང་ཚོ་འདི་མཆོད་ཡག་ཡིན་ད། ཨ་ནི་མེ་ཏོག་ཡོད་པ་འདི་གས་འདི་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ། ཨ་ནི་ད་འདི་གས་དེ་འདྲའི་བྱེད་པའི་སྐབས་ལ་ཡ་ཨ་ནི་མེ་ཏོག་འདི་གཏོར་ཡག་ཡིན་ད། ཨ་ནི་འདི་དཀར་ཡོལ་འདི་ཨ་ནི་གསོལ་ཇ་བཞེས་ས་ཡིན་ད་ཞེས་བྱས། འདི་གས་ཚང་མ་ཡིག་ཐོག་ལ་མར་འགྲེལ་བཤད་རེ་བརྒྱབ་མ་བྱས། ཨ་ནི་འདི་ན་ཁ་བཏགས་དང་འདི་གས་ཚང་མ་རང་འགྲིག་རང་བྱས། ཨ་ནི་འདི་གས་མི་མང་ཚང་མ་ཕྱག་ལ་ཡ་ཡོད་པ་བྱས། འོ་འདུག་སེ་བྱས་ཨ་ནི་ཡར་ཕུལ་ཡག་བྱས། ཨ་ནི་ད་ནང་བཞིན་ཡ་གས་ལ་ཡ་ད་སྔོན་མ་གྱ་སྟོན་སྐབས་ལ་ང་ཚོ་གི་སྐུ་མགྲོན་རྣམ་པ་ཚོ་ལ་ཡ་ད་ལྟ་ཅིག་སྡེར་ཁ་བསྒྲིགས་གནང་བ་རེད་བ། ལགས་ལགས། ད་རིང་ང་ཚོ་མི་མང་ཡོངས་རྫོགས་ལ་ཡ། དམིགས་བསལ་ཡང་ད་བོད་མི་སྒྲིག་འཛུགས་ཅིག་གསུངས་སོང་། ལགས། མི་མང་ཡོངས་རྫོགས་ལ་ཡ་ཨ་ནི་ཅིག་གི་སྡེར་ཁ་འདི་བསྒྲིགས། ཨ་ནི་པའི་ག་སོ་རེ་ཞབས་བཀྱག་བསྒྲོན། འདི་བཞུགས་གདན་བསྒྲོན། ཨ་ནི་དེ་ག་ལ་གསོལ་ལྕོག་བསྒྲོན། ཨ་ནི་དེ་ག་ལ་ཡ་སྡེར་ཁ་འདི་ཚང་མ་ལོ་ལ་བསྒྲོན་ཡ་བྱས། ད་འདི་མི་མང་དང་ཨ་ནི་པའི་ཚང་མ་ལོ་ལ་ཡོད་པ་བྱས། ད་ང་ཚོ་སྐུ་མགྲོན་དེ་ལ་ཡ་ད་ནས་ང་ཚོ་དམིགས་བསལ་བྱས་བྱས། ཆབ་སྲིད་དང་འབྲེལ་བ་ཁྱོན་ནས་མེད་པ་བཟོས་ཤག་རེད། ཆོས་ཕྱོགས་རང་གི་མ་གཏོགས་ཅིག་གི་ཆབ་སྲིད་འབྲེལ་བ་ཁྱོན་ནས་མེད་པ་བྱས། དེ་སོང་ཙང་ཆབ་སྲིད་སྐུ་མགྲོན་པ་ཅི་ཡང་ཡོད་མ་རེད། ཆབ་སྲིད་པ་སྐུ་མགྲོན་ཅི་ཡང་ཡོད་མ་རེད། དེ་ནང་ལ་སྐུ་མགྲོན་གཙོ་བོ་ར་བ་ད་མི་སྐྱབས་མགོན་རིན་པོ་ཆེ་ཆགས་བསྡད་ཀྱི་རེད་བ། སྐུ་མདུན་གྱི་སྐུ་མགྲོན་རེད་བ། དེ་སྒང་ལ་ཡང་ང་རང་ཚོའི་སྐབས་སུ་བོད་བརྒྱུད་ནང་བསྟན་གྱི་བསྟན་བདག་བླ་ཆེན་རྣམ་པ་ཡོད་རེད། ཨ་ནི་དེའི་སྒང་ལ་ཡ་ད་གནས་བརྟན་སྡེ་པའི་གི་ད་འབར་མ། ཤྲི་ལང་ཀ། ཐའི་ལེན། རེད་བ། འོ་དེ་གས་དེ་གས་ཨ་ནི་སྐུ་ཚབ་བླ་མ་བྱས། ཨ་ནི་དེ་ནས་རྡོ་རྗེ་གདན་མཆོད་རྟེན་གྱི་མ་གི་ནས་ག་རེ་ཟེར་ཅིག་དགེ་སློང་བྱས། ཨ་ནི་དེ་ནས་ཝཱ་ར་ཎ་སི་ང་ཚོ་མཆོད་རྟེན་ཡོད་པ། འོ་དེ་གི་མཆོད་རྟེན་གྱི་དགེ་སློང་བྱས། འོ་དེ་གས་དེ་ང་ཚོ་སྐུ་ཚབ་ནང་ལ་ཡ། ད་ང་ཚོ་ཅིག་ནང་པའི་གི་ནང་ལ་ཡ་དེ་གས་དེ་སྐུ་མགྲོན་ལ་ཡོད་རེད། ད་དེ་མིན་པའི་རྒྱ་གར་ནང་ལ་ཡོད་བསྡད་པའི་གི་ཨ་ནི་ཧིན་དུ། ཨ་ནི་ད་ནང་བཞིན་མུ་སལ་མཱན། མུ་སི་ལིམ་ཟེར་བ་རེད་བ། མུ་སི་ལིམ། ཨ་ནི་དེ་ནས་སིག་བ་ཧའི་ཟེར་ཡ་ཞིག་འདུག་བ། བ་ཧའི་ཟེར་ཡ་དེ་དེ་རེད་ཤག་ཆོས་ལུགས་རིས་མེད་ཡིན་ཟེར་ཡ་ཞིག་འདུག་ཁོ་རང་ཚོ། ད་ལྟ་ལྡི་ལི་ལ་ཡ་དེ་ཞིག་འདུག་བ་ལ། མེ་ཏོག་པདྨའི་གི་ཅིག་ཡོད་དུ་འཆམ་འཆམ་འགྲོ་གི་འདུག་བ་ཚང་མ་ལོ། དེ་ཁོང་ཚོའི་གི་ལྷ་ཁང་སུ་འགྲོ་བྱེད་རེད་འདུག་བ། ཁོང་ཚོ་བ་ཧའི་ཟེར་ཡ་བྱས། ཁོང་ཚོ་བྱས། ཨ་ནི་ད་ནང་བཞིན་ཡེ་ཤུ། ཨ་ནི་ག་རེ་ཟ། འོ་དེ་འདྲ་བྱས། ད་དེ་གི་ཁོ་རང་ཚོ་ཡང་ཅིག་སྐུ་མགྲོན་བྱས། ད་དེ་སྐྱབས་མགོན་རིན་པོ་ཆེ་ཆོས་ལུགས་མཐུན་སྒྲིལ་ཞིག་གནང་གི་ཡོད་དུས་ཙང་ནས་དེ་ནང་བཞིན་བྱས། ད་རེས་ང་ཚོ་ཆོས་ལུགས་རང་གི་ཆོས་ཕྱོགས་རང་གི་མ་གཏོགས་ཨ་ནི་ཆབ་སྲིད་སྐུ་མགྲོན་ཁྱོན་ནས་མེད་པ་བྱས་འདི་གནང་ཤོག་རེད། ཨ་ནི་དེའི་སྒང་ལ་ཡ་ད་བསྟན་བདག་བླ་ཆེན་རྣམ་པ་ཡོད་ཡོད་པ་རེད་བ། ཨ་ནི་བླ་མ་བླ་སྤྲུལ་དགེ་བཤེས་དང་དེ་ཚོ་ཡོད་ཡོད་པ་རེད་བ། ད་དེའི་སྒང་ལ་དམིགས་བསལ་གཅིག་གིས་ད་ང་ཚོ་ད་རེས་ང་ཚོའི་སྐུ་མགྲོན་ནང་ལ་ཡ། ད་ང་རང་ཚོ་ཡོད་ན་མེད་ན་དེ་བོད་མིའི་སྒྲིག་འཛུགས་དེ་རེད་བ། ལགས། བོད་མིའི་སྒྲིག་འཛུགས་དེ་རེད། བོད་མིའི་སྒྲིག་འཛུགས་དེ་ཐོག་མར་མི་སྐྱབས་མགོན་རིན་པོ་ཆེ་གིས་ད་དབུ་བཞུགས་ཐོག་ནས་ཨ་ནི་ང་ཚོ་ཅིག་ད་བོད་མིའི་སྒྲིག་འཛུགས་ཅིག་དུས་ཚོད་བསྐྱངས་དེ་གནང་བ་རེད་བ། ད་བོད་མིའི་སྒྲིག་འཛུགས་ཀྱི་ད་ལས་བྱེད་དེ་གས་དེ་ད་བཤད་ནས་མ་བཤད་ནས་ང་རང་ཚོ་ད་ཅིག་བོད་མིའི་སྒྲིག་འཛུགས་བདག་པོ་རྒྱབ་བསྡད་མཁན་དེ་ཁོ་རང་ཚོ་ཆགས་བསྡད་རེད་བ། ཡིན་ཙང་ནས་ཁོ་རང་ཚོ་དངོས་གནས་དྲང་གནས་རྩ་ཆེན་པོ་བཀའ་དྲིན་ཆེན་པོ་རེད་བ། དེ་ཡིན་ཙང་ཁོ་རང་ཚོ་ང་ཚོ་དམིགས་བསལ་སྐུ་མགྲོན་རེད། ལགས། ལགས། དམིགས་བསལ་སྐུ་མགྲོན་བྱས་ཁོ་རང་ཚོ་ལ་ཡ་ད་ཅིག་དཔུང་རྟགས་དང་འདི་བཏགས་ཡ་དང་དེ་ག་ཚང་མ་ཕུལ། ཨ་ནི་ཁོ་རང་ཚོ་ཡར་གདན་འདྲེན་ཞུས། ཨ་ནི་ཁོ་རང་ཚོ་ལ་དམིགས་བསལ་ང་ཚོའི་བཞུགས་ས་བཟོས། འོ་དེ་འདྲ་རེད་ཅིག་ད་ང་ཚོའི་དེ་རེད་ཅིག་རེད། ཨ་ནི་མི་མང་ད་སུ་ཕེབས་ཡིན་ནའི་ང་ཚོ་ཅིག་ག་ས་གཅིག་པ་གཅིག་རྐྱང་མ་གཏོགས་ཅིག་གི་ད་དེ་ལ་ཡ་དེ་ང་ཚོ་མདོ་སྨད་ཀྱི་བཞུགས་ཀྱི་ཡོད་དུས་མདོ་སྨད་སུ་བཞུགས་ས་ཡིན་ཟེར། ཨ་ནི་དེ་གཞན་པ་ཡ་གཞན་པ་དེ་ག་དེ་པས་ག་ས་ག་ལ་ཡ་ག་པར་བཞུགས་ནའི་ཆོག་ཡ་ར་བ་དེ་འདྲས་མེད་པ་བྱས། ཚང་མ་གཅིག་གྱུར་རང་དབྱེ་བ་ཁྱོན་ནས་མེད་པ་བྱས། ཆོལ་གསུམ་ཆོས་ལུགས་དང་བཅས་པ་སུ་ཕེབས་པ་ཡིན་ནའི་འོ་དེ་འདྲ་རེད་ཅིག་ད་ང་ཚོའི་ཉི་མ་དང་པོའི་གི་ག་རེ་ཟེར་རེད། མཛད་སྒོའི་ནང་ལ་ཡ་ཕེབས་སྟངས་ར་བ་དེ། དེ་ནས་ད་བླ་ན་མེད་པའི་སྟོན་པ་ཆེན་པོའི་གི་དེ་ཞུས་ཚར་བ་དེའི་རྗེས་ལ་ཡ་ད་བརྟན་བཞུགས་དེ་ཕུལ་དགོས་རེད་བ། བརྟན་བཞུགས་གསོལ་འདེབས་དེ་ག་ལ་ད་ང་ཚོ་འབུལ་ཚན་དེ་ག་དེ་བང་ཅིག་བསྒྲིགས་བྱས་ཕེབས་འགྲོ་གི་རེད་བ། རྩ་བའི་ད་དེ་ཡང་བང་བསྒྲིགས་ཞེ་པོ་བྱས་མོ་བྱས། ད་ཅིག་འབྲུ་སྣ་ལྔ་ལ་སོགས་པ་དེ་གས་དེ་ཕར་སྔོན་ནས་བརྩིགས་བྱས་བཞག་ཁྱེད་མོ་བྱས། ད་སྐུ་གསུང་ཐུགས་རྟེན་དང་ཨ་ནི་ཅིག་དེ་ཡོད་པ་དེ་གས་དེ་ད་དེ་བང་བསྒྲིགས་བྱས་ཨ་ནི་ཕར་ཕེབས་ཡག་བྱས། ཨ་ནི་དུས་ཚོད་ཞེ་དྲག་ཅིག་རྒྱག་མ་དགོས་བྱས། འོ་དེ་འདྲ་རེད། ཅིག་ད་ཉི་མ་དང་པོ་དེ་དེ་རེད། ལགས་སོ། ཨ་ནི་ཉི་མ་གཉིས་པ་དེ་ད་ཟློས་གར་ལ་ཡ། ཨ་ནི་རིག་གཞུང་ད་ཅིག་གཟིགས་འབུལ་རབ་ཅིག་ད་དེ་ནང་ལ་ཡ་ད་ཅིག་ཆོལ་ཁ་གསུམ་ནས་ད་གཞས་འཁྲབ་མཁན་ད་གཞས་པ་སྐད་གྲགས་ཅན། ཨོ་དེ་འདྲ་གདན་འདྲེན་ཞུས། ཨེ་དེ་མཇལ་ཁ་བྱས། ཨེ་དེ་ལ་ཡ་སྐབས་ལ་ཡ་ཨེ་མི་མང་ཚོ་ལ་ཡ་ཨེ་ཞལ་ལག་ཕུལ་ཡ་བྱས། ཨེ་ཞལ་ལག་ད་ང་ཚོ་ཉི་མ་དང་པོ་དེ་ལ་ཨེ་མི་མང་ཚོ་ལ་ཞལ་ལག་ཕུལ་བ་རེད། ཨེ་ཉི་མ་གསུམ་པ་དེ་ད་འདས་ང་རང་ཚོ་འདས་བཀའ་འདྲི་གནང་སའི་འདི་ཀིརྟི་དགོན་པའི་གི་དེ་ད་དེ་ཡང་སྟེང་དེའི་སྒང་ལ་ཡ། ཨེ་ད་མདོ་སྨད་ཚོ་ཨེ་ཚེ་ད་འཛོམས་ཨེ་ཆུ་ཚོད་གཅིག་གར་སོགས་རེད། ད་ཚར་བའི་གི་གྱེར་འདོན་འདྲ་པོ་དང་ཨེ་མཉམ་དུ། ཨོ་དེ་འདྲ་རེད་ཅིག་ད་ལྟའི་ཆ་ལ་ཡ། ལགས། ལགས་སོ་ལགས། ཁ་སང་ང་ཚོ་ཉེ་ཆར་ང་ཚོ་གསར་འགོད་པ་མ་ད་རྡ་ཤོད་བོད་ཁྱིམ་སློབ་གྲྭ་ལ་མ་གི་ལ་ཡ་ད་གྲ་སྒྲིག་མང་པོ་ཅིག་གནང་བཞིན་པ་རེད་དོ། ཞབས་སེ་བཀྲ་ཡ་དང་དེ་ཚོ་བྱས་བྱས་ནས་ཨ་ནི་ཕེབས། ད་ག་ནང་བཞིན་ཕ་གིའི་གཙུག་ལག་ཁང་ལ་འདུག་ད་ག་ནང་བཞིན་ང་ཚོ་དེ་ཨ་ད་ཀིརྟི་དགོན་པ་གི་ཐོ་བ་འདི་སྒང་ལ་ཡ་ད་རྣམ་པ་ཚོ་གྲ་སྒྲིག་ཞེ་པོ་ཞིག་གནང་གི་འདུག་ད་ད་ལྟའི་ཆ་ལ་ད་ལས་ཀ་ག་ཚོད་འདྲ་ཞིག་ཚར་ཡོད་ན། ད་དུང་ག་ཚོད་གནང་ཡ་ལྷག་ཡོད་ན། ད་ད་ལྟ་ང་ཚོ་ད་གིན་ཞུས་པ་ནང་བཞིན་རེད། ད་མི་མང་ཚང་མ་གདན་འདྲེན་ཞུས་དེ་བྱེད་དུས་ཕ་གི་གཙུག་ལག་ཁང་གི་ཆོས་རའི་ནང་ལ་ཡ་ཤོང་ཡ་ཁག་པོ་རེད་འདུག་ཨ་ལ། དེ་ཡིན་ཙང་ནས་ད་ལྟ་གཙུག་ལག་ཁང་ཚུར་ཕྱོགས་དེ་ལ་མོ་ཊ་བཞག་ས་ཞིག་འདུག་ཨ། དེའི་ཐོག་ཁ་དེ་གཞུང་གི་དེ་ད་ལྟ་ཆ་ཚང་ར་གྲུབ་མི་འདུག་ཨ། དེ་བྱས་ཨ་ནི་ཚུར་ཕྱོགས་དེ་སྒེར་པ་ཅིག་འདུག་ཨ། དེ་གཉིས་ཀ་ལ་ཐོག་ཁ་དེ་ལེན་ཤག་རེད་ང་ཚོས། ལེན་ཨ་ནི་དེ་ནང་ལ་ད་ད་ལྟ་དེ་གུར་ཕུབ་ཤག་ཡོད་པ་ནང་བཞིན་ཕ་གི་ལ་གུར་ཕུབ། ཨ་ནི་ནང་ལོགས་ལ་ཡ་ད་གཙུག་ལག་ཁང་གི་ཆོས་རའི་ནང་ལ་ཡ་མི་མང་ལ་དེ་ག་བསྒྲིགས་པ་ནང་བཞིན་ཅིག་ད་ག་རང་ལ་ཡ་བསྒྲིགས། ཨ་ནི་ད་ལྟ་དེ་མ་ཤོང་བས་ན་ད་ལྟ་དེ་ལ་ཡ་བསྒྲིགས། ད་གཙུག་ལག་ཁང་ནང་མ་ཤོང་མཁན་ཚང་མ་ལ་ད་བཞུགས་ས་ཡོད་རེད་ད། ཕ་གི་ཕ་གི་ག་ས་མོ་ཊ་བཞག་ས་དེ་དང་ཨ་ནི་དེ་ལ་ཡ་ད་གཅིག་པ་གཅིག་རྐྱང་བསྒྲིགས། ཨ་ནི་ད་ག་ནང་བཞིན་དེ་ལ་ཡ་ཨ་ནི་ག་ས་ཅིག་ཐད་གཏོང་གཟིགས་ཡ་ཡོད་པ། དེ་འདྲས་ཆེན་པོ་བཙུགས། དེ་ལ་བཙུགས་ན་ཨ་ནི་ཕ་གི་ད་ལྟ་མོ་ཊ་བཞག་ས་དེ་ལ་བཙུགས། ཨ་ནི་ད་ག་ནང་བཞིན་ད་ལྟ་ཡ་གི་གཙུག་ལག་ཁང་གི་འདུ་ཁང་ནང་ལ་དེ་ཐད་གཏོང་གཟིགས་ཡ་ཡོད་པ་བྱས། ཨ་ནི་ཕར་ཕྱོགས་ད་ལྟ་དེ་དུས་འཁོར་ལྷ་ཁང་ནང་ལ་ཐད་གཏོང་གཟིགས་ཡ་ཡོད་པ་བྱས། འོ་དེ་ག་ཚང་མ་དེ་བྱས་ཤོག་རེད། ད་ད་ལྟ་ང་ཚོ་གུར་དེ་ད་ལྟ་ཏོག་ཙམ་ཚར་མི་འདུག་ཨ་ནི་དེ་ནས་ད་ད་ལྟ་ཚར་བ་གཅིག་གལ་ཆེ་ཚར་བ་གཅིག་ལ་ཡ་སྔོན་མ་གྱ་སྟོན་སྐབས་ལ་ཡ་དགུང་གྲངས་80་ཐམ་པ་བར་དུ་ཕེབས་པའི་གི་ཨ་ནི་ཅིག་ད་མཛད་པ་ད་བསམ་གྱིས་མི་ཁྱབ་པ་མང་པོ་རེད་བ། ཡིན་ནའི་དེའི་ནང་ནས་ད་ལྷག་བཏུས་ལྷག་བཏུས་ར་བ་གལ་ཆེ་ཆེ་ར་བ་ཚུར་བསྡུས་བྱས་ང་ཚོ་མཛད་ཐེངས་12་ཅིག་པར་སྐྱོན་ཤོར་བ། ད་དེ་ནས་ད་ལྟ་90་ཐམ་པ་བར་དུ་ད་ལོ་10་རེད་བ། ད་ལོ་10འི་ནང་ལ་ཡ་ཡང་སྐྱབས་མགོན་རིན་པོ་ཆེའི་མཛད་པ་དཔེ་བསྐྱངས་བཞག་པའི་ནང་ནས་ཡང་ད་ག་ཚོད་རུག་རུག་བྱས་ཐུབ་ཐུབ་ཅིག་བྱས་པ་དེ་ཡང་དེའི་གི་ཡང་མཛད་ཐེངས་གཉིས་ཅིག་གསར་པ་བྱས། ཡང་མཛད་ཐེངས་གཉིས་པོ་དེ་དང་སྔོན་མ་12་བཞེངས་བཞག་པ་དེ་ག་ཚང་མ་ཆ་ཚང་ཅིག་ཡང་བསྐྱར་ཡར་པར་བྱས་པར་གི་ཡོད་རེད། དེ་ནས་སྔོན་མ་གྱ་སྟོན་སྐབས་ལ་ཡ་ཡང་སྐུ་མདུན་གྱི་མཛད་རྣམ་ཕྱག་དེབ་དགུ་ཅིག་པར་བརྒྱབ་ཤོག་རེད། ད་དེ་གས་དེ་ཆ་ཚང་ཅིག་སྒང་ལ་ཡ་ད་ལྟ་ད་ལོ་ཡང་བསྐྱར་ལོ་10འི་ནང་གི་ཡང་ཅིག་སྐུ་མདུན་མཛད་པ་ཡོད་པའི་ཡང་དེབ་གཉིས་ཅིག་པར་བརྒྱབ། དེབ་གཉིས་བྱས་ཡང་སྔོན་མའི་དེ་གས་དེ་ཆ་ཚང་ཅིག་ཡང་བསྐྱར་ང་ཚོ་པར་བརྒྱབ། འོ་དེ་བྱེད་དགོས་རེད། ད་དེ་གས་དེ་ཆ་ཚང་ཚར་ཚར་བ་རེད། ད་ད་ལྟ་ང་ཚོ་ད་ཅིག་ད་ད་ལྟ་ད་གིན་ཞུས་པ་ནི་ད་མི་མང་བཞུགས་སའི་གི་དེ་གས་དེ་དང་ཨ་ནི་ཅིག་གསོལ་ལྕོག་དང་དེ་འདྲའི་གྲ་སྒྲིག་བྱེད་ཡ་ར་བ་དང་ཨ་ནི་ད་ད་ལྟ་ས་ག་ཟླ་བ་དང་ཨ་ནི་ལྷག་པར་དུ་གོ་སྟོན་གནང་མཁན་ཚོས་བྱས་བྱས་གཙུག་ལག་ཁང་ནང་ཏོག་ཙམ་ཁོམ་གི་མི་འདུག་ཨ། དེ་མེད་དུས་ག་ནི་ད་ང་ཚོ་གཙུག་ལག་ཁང་ནང་ལ་ཡ་ད་བཞུགས་གྲལ་བཟོ་ཡ་དང་ཅིག་ཡོད་རེད་བ། ཨ་ནི་ཅིག་ག་ས་ཅིག་བཤམས་དགོས་ཡ་དེ་འདྲ་དང་ཅིག་ཡོད་རེད་བ། འོ་དེ་གས་ད་ལྟ་ད་ཏོག་ཙམ་ཅིག་ཚར་མེད། དེ་མིན་པའི་ད་ད་ལྟ་དེ་མི་མང་ལ་ཡ་བཀྲམ་ཡག་གི་དེ་གས་ཚང་མ་ད་ལྟ་ང་ཚོ་རྡ་ཤོད་ལ་ཡ་དེ་ཁྱེད་རྣམ་པ་ཚོ་གཟིགས་ཀྱི་རེད། ད་ཅོ་དེ་དཔེ་ཁོ་ནང་ནས་ཚང་མ་བླུགས་བྱས་ཚང་མ་དེ་རྡོ་བརྒྱབ་བྱས་བསྡད། ད་ཧ་ལམ་དེ་གས་དེ་ད་རེས་ཚར་གི་རེད་བསམ་གི་འདུག་ད་ག་ལ་གང་འཚམ་ཅིག་ད་གྲུབ་པའི་བཟོ་འདྲ་ཞིག་རེད། ལགས་སོ་ལགས་སོ། ལགས་སོ། འདི་ནས་ད་ལྟ་ཉི་མ་གཉིས་པ་དང་གསུམ་པ་རེད། ཕལ་ཆེར་ཉི་མ་དང་པོ་ནས་འགོ་བཙུགས་གནང་གི་ཡོད་ས་རེད་བ། ད་ལོ་འགྲེམས་སྟོན་ཡང་མཉམ་དུ་གནང་གི་འདུག་ཨ། འགྲེམས་སྟོན་དེ་གའི་ནང་ལ་ཡང་དམིགས་བསལ་ཅིག་འགྲེམས་སྟོན་གཙོ་བོ་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་གི་ཕྱག་དེབ་ཤ་སྟག་རེད། ལགས་སོ། སྐྱབས་མགོན་རིན་པོ་ཆེ་གི་ད་བཀའ་སློབ་གསུང་བཤད་དང་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་ད་ཅིག་ལྗགས་རྩོམ་གནང་བཞག་པ། འོ་དེ་འདྲའི་ད་ཕྱག་དེབ་ཡོད་རེད་བ། ཕྱག་དེབ་དང་སྐུ་པར་དང་ཅིག་དང་། སྔོན་མ་གྱ་སྟོན་སྐབས་ལ་ང་ཚོས་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་ཅིག་འཛམ་བུ་གླིང་ནང་ནས་གཟེངས་རྟགས་ཡར་ཕུལ་བཞག་པ་འབྱོར་བ། འོ་དེ་གས་དེ་ཅིག་ཞུས་ཡིན་པ། འོ་དེ་གས་བྱས་ཨེ་ད་ལྟ་ད་མཛད་སྟངས་དེ་གས་དེ་སླེབས་ཡོང་གི་རེད་བ། ལགས། འོ་དེ་གས་ཅིག་ཞུས། ཕྱག་དཔེ་དང་ཕྱག་དེབ་དེ་གས་ཤ་སྟག། ལགས་ལགས། ད་ངས་སྤྱི་ཟླ་9་པའི་ནང་ལོགས་ལ་ཡ་ད་ལྟ་མདོ་སྨད་ཆོལ་ཁའི་ངོས་ནས་གསལ་བསྒྲགས་ཅིག་སྤེལ་བའི་ནང་ལོགས་ལ་ད་གོ་སྒྲིག་ཚོགས་ཆུང་གིས་གསལ་བསྒྲགས་སྤེལ་བའི་ནང་ལོགས་ལ་ད་ད་ལོ་གོ་སྟོན་དང་འབྲེལ་ནས་ཡང་མང་ཚོགས་ངོས་ནས་རྩོམ་ཡིག་དང་ད་ཨེ་འདྲའི་རིགས་སྤེལ་བ་ཡིན་ན་དེ་གའི་ཚང་མ་ཕྱོགས་སྒྲིག་གནང་ཡིན་གསུང་གི་འདུག་དེ་ནང་ལ་ཡང་མཉམ་ཞུགས་གནང་མཁན་ག་ཚོད་འདྲ་ཞིག་བྱུང་ཡོད་ན། དེ་ནང་ལ་མཉམ་ཞུགས་གནང་མཁན་དེ་ག་ལ་གང་འཚམ་ཡག་པོ་འདུག་ལགས་སོ། ཡག་པོ་འདུག་ད་འདི་གས་དེ་ང་ཚོའི་ད་ལས་འགན་དེ་ང་ཚོའི་སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་ལ་ཡ། རྩོམ་སྒྲིག་ཚོགས་འདུ་ཚོགས་སྒྲིག་བྱས། ད་མི་རེ་རེ་ལ་འགན་རེ་སྤྲད་འོ་ད། ལགས་ལགས། དེ་ཁོ་རང་ལ་ཡ་ཕུལ་བྱས། ད་འདི་གས་ཚང་མ་བསྡུས་ནས་ད་ང་ཚོ་པར་བརྒྱབ་ཚར་བ་རེད་འདི། ལགས་སོ། འདི་པར་བརྒྱབ་ཚར་བ་རེད། ལགས། ལགས་སོ། སྤྱིར་བཏང་ནས་ད་ལྟ་བོད་ལྗོངས་མདོ་སྨད་ཆོལ་ཁའི་གི་གོ་སྟོན་གོ་སྒྲིག་ཚོགས་ཆུང་ནང་ལོགས་ལ་ཚོགས་མི་ག་ཚོད་རོགས་ཅིག་ཡོད་ན། ད་ཕྱག་ལས་བགོ་བཤའ་རྒྱག་དུས་ཚང་མ་ཅིག་ཧབ་ཚེ་རོགས་ཅིག་ཡོད་ན་ཕྱག་ལས་མང་པོ་ཞུ་དོ། ང་ཚོ་མི་15ཡོད་རེད། ལགས་སོ། མི་15ཡོད་རེད། ཨ་ནི་ད་ཚང་མ་ཧ་རུ་བ་རུ་བྱས་བསྡད་ཡོད་རེད། ཨ་ནི་ག་ལ་ཅིག་མི་སྒེར་སོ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 ་ལ་བགོ་བཤའ་བརྒྱབ། ཡང་རིགས་གཅིག་ཚང་མ་ཧ་རུ་བ་རུ་བྱས། དེ་ཅིག་དུས་ཀ་ནས་ད་དམར་ཤོག་ཤིག་ཤིག་རེ་ཅིག་རེད་དེ་ནས་སྣང་དག་མི་འདུག་ཚང་མ་ཧ་ཅིག་ཧུར་ཐག་པ་ཐག་བྱས་ཧ་རུ་བ་རུ་རེ་ཅིག་འདུག་ལྷག་པར་དུ་ད་ལྟ་ཕྱག་ལས་གནང་མཁན་ཡིན་ནའི་འདྲ་འདུག་ད་ལྟ་ང་ཚོ་མ་གིའི་དང་བླངས་ཀྱི་ཁ་ཟས་རྒྱག་མཁན་ཡིན་ནའི་འདྲ་འདུག་ད་ནང་བཞིན་གྱི་ཅིག་ཅ་ལག་ཅིག་འདོགས་མཁན་ཡིན་ནའི་འདྲ་འདུག་ཚང་མ་ལོག་གི་བསམ་བློའི་ནང་ལ་ཡ། ད་གོ་སྟོན་ཟེར་མཁན་དེ་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་མཆོད་པ་རང་ཡིན་བསམ་བསམ་ཅིག་བཀའ་དྲིན་རྗེས་དྲན་རང་ཡིན་བསམ་བསམ་ཅིག་ལྷག་པར་དུ་འདི་མི་ཚེ་གཅིག་གི་ནང་ལ་ཐེངས་གཅིག་མི་ཞིག་ཡོང་ཡ་ཡོད་མ་རེད་བསམ་བསམ་ཅིག་བསམ་བློའི་ནང་ལ་ཡ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་བ། དེ་སོང་ཙང་ཚང་མ་ལ་དཀའ་ལས་ལ་ཅིག་མ་འཛེམས་པ་བྱས་ཅིག་བྱས་བྱས་དུས་ཨ་ནི་ཁོ་འགྲིག་འགྲོ་གི་འདུག་ཡག་ཐག་ཆོད་ར་འགྲོ་གི་འདུག་ལགས། ད་ད་ལོ་མདོ་སྨད་ཀྱི་ཡང་དམིགས་བསལ་གྱི་ད་གོ་སྟོན་སྲུང་བརྩི་གནང་གི་ཡོད་དུས་ག་ལ་ཡང་ད་ཕྱོགས་མཐའ་ཁག་ནས་རེད། ད་མདོ་སྨད་མི་མང་ཞེ་པོ་ཅིག་ཕེབས་ཡོད་ཀྱི་རེད། ད་ད་ལན་འདི་ལ་ག་ཚོད་འགྲོ་ད་ད་ལྟ་ང་ཚོ་དེ་སྡོམ་འདྲ་པོ་ཆ་ཚང་བརྒྱབ་ཚར་མ་སོང་། ལགས། དེ་ཡིན་ནའི་ད་རེས་ད་ང་ཚོ་རྩིས་འདྲ་པོ་དེ་མི་7000། ད་མདོ་སྨད་གཅིག་པོ་མ་རེད་ད། ཁྱོན་7000། དེ་ལས་བརྒལ་བ་རེད་དེ་ཆགས་མི་ཡོང་ངས་བསམ་བསམ་རོགས། དེ་འདྲ་སོང་ཙང་ད་ང་ཚོས་གཙུག་ལག་ཁང་ནང་ཤོང་མ་རེད་ཟེར། ཨ་ནི་ཕ་གིའི་མོ་ཊ་བཞག་ས་གྲ་སྒྲིག་བྱེད་ཡ་དང་། དེ་གྲ་སྒྲིག་བྱེད་ཡ་དང་གཅིག་ཡོད་རེད་བ། ལགས་ལགས། འོ་དེ་དེ་འདྲ་རེད་ཅི་རེད། ད་7000ལྷག་དེ་འདྲ་སླེབས་མི་ཡོང་ངས་བསམ་པས། ལགས་སོ། ལགས་སོ་ཁོང་ལགས། རེ་བ་རེད་ཅི་རེད། ཨ་ནི་ད་ཕལ་ཆེར་ངས་བཀའ་འདྲི་ཞུ་ཡ་དེ་འདྲ་རོགས་ཅིག་ཡིན། ཡང་ཁོང་ལགས་ཀྱིས་གསུང་ཡ་གལ་ཆེ་ལྷག་པ་དེ་འདྲ་བྱུང་ཡོད་ན་གསུང་རོགས་གནང་ཞུ་གི། ད་དམིགས་བསལ་འདི་ལྷག་བསམ་བསམ་ར་མི་འདུག་ཕལ་ཆེར་ཞུས་ཡིན་བསམ་གི། ལགས་སོ། ལགས་སོ་ཁོང་ལགས། ཨ་ནི་ཐུགས་རྗེ་གནང་། ལགས་སོ།